ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་ཡོངས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བཞི་པ་ས་ག་ཟླ་བའི་བོད་ཚེས་17། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ཡོངས་སུ་འབྱོར་བ་རྒྱང་སྲིང་འགོ་བཙུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ཐད་ཀར་འཚམས་འདྲི་དང་བཀའ་སློབ་ཀྱི་ངང་། བོད་པའི་བཀའ་ཤག་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དམ་འབུལ་ཁ་ས་གྲུབ་ནས་སྲིད་སྐྱོང་གི་ལས་ཁུར་དབུ་བཙུགས་ཟིན་པ། འགྲོ་བ་མི་ས་ཡ་གསུམ་དང་ཕྱེད་ཀ་ལྷག་བསད་མཁན་གྱི་ཏོག་དབྱིབས་ནད་དུག་SARS-CoV-2འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་ནས་ཁྱབ་ལུགས་ཀྱི་རྩོད་གཞི་ཅན་གྱི་གནས་ཚུལ་དེར་གཟའ་འཁོར་འདིར་དོ་སྣང་ཆེ་རུ་ཕྱིན་པ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ལས་གནས་ནས་བོད་མི་མང་ལ་འཚམས་འདྲི་དང་གསུང་བཤད་དང་པོ་གནང་བ་སོགས་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་སྤྱན་སྒྲོན་ཞུ་ཡ་ཡོད། ཐོག་མར་སྤྱན་སྒྲོན་ཞུ་རྒྱུར། ཁ་ས་ཕྱི་ལོ་2021གི་ཕྱི་ཟླ་5པའི་ཕྱི་ཚེས་27རེས་གཟའ་ཕུར་བུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སྲིད་སྐྱོང་འཁུར་མཁན་བློ་བཟང་སེང་གེ་མཆོག་ལ་ཐུགས་རྗེ་ཆེ་བཞེས་དང་། སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་མཆོག་ལ་འཚམས་འདྲི་དང་བཅས་པའི་བཀའ་སློབ་ཀྱི་ངང་ལ། བཙན་བྱོལ་རྒྱ་གར་དུ་བོད་པའི་བཀའ་ཤག་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁྲིམས་ཞིབ་པའི་སྐུ་མདུན་ལ་དམ་འབུལ་གྲུབ་པ་དང་། སྲིད་སྐྱོང་གི་ལས་གནས་ནས་བོད་མི་མང་ལ་འཚམས་འདྲི་དང་གསུང་བཤད་དང་པོ་གནང་བ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བའི་དྲུང་ནས་སྲིད་སྐྱོང་གི་མཛད་ཁུར་དང་གསང་རྒྱའི་དམ་བཅའ་བཞེས་གནང་སོང་། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེང་གི་དུས་དེར་བཞུགས་སྒར་ཆགས་ཡུལ་ཀང་ར་རྫོང་ཁོངས་སུ་ཏོག་དབྱིབས་ཀྱི་གནས་སྟངས་ཕྲན་བུ་ཛ་དྲག་ཡོད་དུས། ས་གནས་གཞུང་གི་བཀོད་ཁྱབ་བཞིན་དེ་རིང་སྐབས་16པའི་བཀའ་ཤག་གི་སྲིད་སྐྱོང་གི་དམ་འབུལ་གྱི་མཛད་སྒོ་དེ་ཡང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོགས་ཁང་དུ་སྲིད་སྐྱོང་གསར་རྙིང་དང་འབྲེལ་ཡོད་དབུ་ཁྲིད་རྣམ་པ་གཅིག་པུ་ལྷན་འཛོམས་དང་འབྲེལ། གཞན་རྣམས་དྲ་ཐོག་ནས་ལྷན་ཞུགས་གནང་རྒྱུའི་མཛད་རིམ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲ་བརྙན་བརྒྱུད་ལྷན་ཞུགས་དང་འབྲེལ་འཚམས་འདྲི་གནང་གསལ། དེ་སྲིད་སྐྱོང་གསར་རྙིང་གཉིས་ད་དེ་ད་རེས་འཛོམས་བྱས། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ལམ་བརྒྱུད་ནས་ལྷན་ཞུགས་གནང་བའི་སྐབས་དེར། འདེམས་ཐོན་སྲིད་སྐྱོང་མཆོག་གིས་ཁྲིམས་ཞིབ་པ་ཆེ་བའི་དྲུང་དུ་མཛད་ཁུར་དམ་འབུལ་དང་གསང་རྒྱའི་དམ་བཅའ་བཅས་པ་འབུལ་བཞེས་གྲུབ་རྗེས། ཁྲིམས་ཞིབ་པ་ཆེ་བས་རྟེན་འབྲེལ་གྱི་འཚམས་འདྲིའི་མཇལ་དར་སོགས་ཕུལ་སོང་ལ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་བཀའ་ཤག་གི་ཐུགས་འགན་རྩིས་སྤྲོད་ཀྱི་ཚུལ་དུ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་བཀའ་གདམས་སྲིད་ཞི་བདེ་སྐྱིད་མ་རྩིས་སྤྲོད་དང་འབྲེལ་རྟེན་འབྲེལ་མཇལ་དར་ཕུལ་གནང་སོང་། དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་མོ་དང་འབྲེལ་བའི་བླང་དོར་ལམ་སྟོན་བཀའ་སློབ་སྩལ་གནང་མཛད་སྐབས། བོད་དེ་བཞིན་ལོ་རྒྱུས་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། དེ་ཡང་ཆོས་རྒྱལ་རིམ་བྱོན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བཅས་པ་བརྒྱུད་ནས་ཕེབས་པའི་ཁྲིམས་མཐུན་གྱི་སྒྲིག་འཛུགས་ཤིག་ཀྱང་ཡིན་སྟབས། ད་ལྟའི་དུས་སྐབས་སུ་མང་གཙོའི་ལམ་སྲོལ་དུ་ཕེབས་བཞིན་ཡོད་པའི་རྒྱབ་ལྗོངས་རྣམས་རིམ་པས་བཀའ་འདྲི་དང་འབྲེལ། ངའི་ངོས་ནས་ཆ་བཞག་ན། ཆབ་སྲིད་ཀྱི་ལས་འགན་བཞག་བྱས་འདུག་ས་རེད། ད་ང་ཚོ་ཆབ་སྲིད་ཀྱི་འགན་འདི། དམངས་གཙོའི་འོས་བསྡུའི་ཐོག་ནས་ཡར་འདུག་སེ་ཡོང་བསྡད་ཡ་ཅིག་གི་ང་ཚོ་བཟོས་བྱས། ད་ད་བར་དུ་དངོས་གནས་ཅིག་གི་ཞེ་དྲག་ཡག་པོ་ཡིན། ཚང་མས་ཧུར་ཐག་པ་ཐག་བྱས། ད་ང་ཚོ་འབྱུང་འགྱུར་ང་ཚོ་མུ་མཐུད་ནས་འདུག་སེ་འགྲོ་བསྡད་དུས་ཙ་ནས་གང་ལྟར་དུས་ཀྱི་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། རྒྱ་ནག་རང་ལ་ཆ་བཞག་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨེ་ང་ཚོ་ཆེ་ས་ནས་བོད་ཀྱི་དོན་དག་འདི་དབུ་མའི་ལམ་ཟེར་ཡ་ཅིག་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ཁོ་གང་ལྟར་རྒྱ་མིའི་ངོས་ནས་བསམ་བློ་ཏོག་ཙམ་གུ་ཡངས་པོ་ཞིག་བཏང་བ་ཡིན་ན། ཨེ་ནི་ང་ཚོས་དེ་གང་ལྟར་ཅིག་གཉིས་ཕན་གཅིག་གི་འགྲོ་སྟངས་ཅིག་ང་ཚོ་ལམ་སྟོན་བྱས་ཡོད་རེད་ད། ཨེ་ནི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་སྒྲིག་འཛུགས་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་གི་ཡོད་བསྡད་པ། ད་རང་སྔ་དྲོ་སྲིད་སྐྱོང་མཆོག་གི་དམ་འབུལ་གྱི་མཛད་སྒོ་མ་བསྐྱངས་གོང་འདེམས་ཐོན་སྲིད་སྐྱོང་མཆོག་གི་མཛད་ཡུན་རིང་གྲོགས་འཕྲིན་ལས་ཡོང་བར་གཞུང་བསྟེན་དགྲ་ལྷའི་སྟེང་ཁང་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་དང་དགའ་གདོང་སེར་བྱེས་གྲྭ་ཚང་བཅས་པར་གནས་གཟིགས་སུ་ཕེབས་སོང་ལ། མཛད་སྒོ་གྲུབ་མཚམས་ཚོགས་ཁང་གི་ཕྱི་ཕྱོགས་སུ་ཡོད་པའི་གསར་འགོད་པ་རྣམ་པར་བཅར་འདྲི་དང་ལེན་གནང་རྗེས་བཀའ་ཤག་ལ་ཆེད་ཕེབས་ཡང་གནང་སོང་། ཇི་ལྟར་གསོལ་བ་བཏབ་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བཀའ་དྲིན་བསྩལ་གནང་བ་འདི་ང་ཚང་མ་ལོག་ལ་ཡ་སྐལ་བ་བཟང་པོ་ཞེ་དྲག་རེད། ཨ་ནི་གསུང་འཕྲིན་དགོངས་དོན་ང་ཚོ་ལས་དོན་འཆུག་མེད་བྱེད་ཡག་གི་དམ་བཅའ་བརྟན་པོ་ཡིན་ཞེས་ཞུ་ཡ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་གི་ཚོགས་ཁང་ནས་མང་ཚོགས་ལ་གསུང་བཤད་ཐོག་མ་དེ་གནང་སོང་བ་དང་། ཐེངས་འདིའི་སྲིད་སྐྱོང་འོས་བསྡུའི་ཁྲོད། མང་ཚོགས་ཀྱིས་ད་ང་རང་ལ་ཡ་མང་མོས་ཐོག་ཡིད་ཆེས་ཅིག་གནང་བ་རེད། རེ་བ་ཅིག་བཅོལ་བ་རེད། དེ་ཡིན་པས་སོང་ཙང་འཛིན་སྐྱོང་གི་ངོས་ནས་ལས་འགན་གཙོ་བོ་བོད་དོན་བདེན་མཐའ་གསལ་ཐབས་དང་། ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་སྐྱོང་སྟངས་སྐོར་ལ་ཡ་ འཆར་སྣང་གང་ཡོད་པ་དེ་གའི་ཚང་མ་ལོག་དྲ་ལམ་གྱི་བརྒྱུད་ནས་གཏམ་བཤད་བྱས་ཡོད་ལ། དེ་རྗེས་སུ་དེབ་གཟུགས་སུ་བཏོན་བྱས་ཨ་ནི་པར་སྐྲུན་ཞུས་ཡོད་པ་ནང་བཞིན་བྱས་ནས། ད་འདི་གས་དེ་ལག་ལེན་དོན་འཁྱོལ་ཡོང་བ་ལ་སོ་སོའི་ངོས་ནས་ཨ་ནི་ཅིག་ནུས་པ་གང་ཡོད་པ་འདི་གས་དེ་རྩིས་སྤྲོད་ཞུ་གི་ཡིན་ཞེས་ད་རིང་བསྐྱར་དུ་ཨ་ནི་ནན་ཏན་བྱས་བྱས་ཞུ་གི་ཡོད། དེ་རིང་སྐབས་16པའི་བཀའ་ཤག་གིས་སྲིད་སྐྱོང་མཆོག་ནས་མང་ཚོགས་ལ་གནང་བའི་གསུང་བཤད་ཐོག་མ་འདིའི་ནང་། འཛིན་སྐྱོང་གི་ལས་དོན་གལ་ཆེ་ཤོས་བོད་དོན་བདེན་མཐའ་གསལ་ཐབས་གནང་རྒྱུ་དེ་ཡིན་སྟབས། དེ་དང་འབྲེལ་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་ཞི་འགྲིག་ཡོང་ཐབས་ལས་གཙོས་པའི་དགོངས་པ་དོན་ཚན་ལྔ་དང་། གཞན་མང་གཙོའི་ལམ་ལུགས་ཚགས་ཚུད་དང་སྲ་བརྟན་ཡོང་སླད། དམངས་གཙོའི་ཀ་བ་གསུམ་གྱི་སྐུ་དབང་ལྗིད་སྙོམས་སྟངས་འཛིན་དང་། གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་བཅས་པ་ནུས་པ་མཉམ་སྤུངས་ཡོང་ཐབས་སོགས་དོན་ཚན་དྲུག་དེ་བཞིན་དམིགས་ཡུལ་གཙོ་བོ་གཉིས་དེ་འགྲུབ་པར་འཛིན་སྐྱོང་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་དོན་ཚན་བརྒྱད་དང་། སྲིད་སྐྱོང་ནས་ཐུགས་འགན་གཙོ་བཞེས་གནང་རྒྱུའི་དོན་ཚན་གསུམ་བཅས་རིམ་པས་ངོ་སྤྲོད་གནང་རྗེས། འདི་ལྟ་བུའི་དགོངས་པ་དག་གེགས་མེད་ལྷུན་གྱིས་འགྲུབ་པར་མང་ཚོགས་ནང་མཐུན་སྒྲིལ་དང་གཞོགས་འདེགས་ཡོང་ཆེད། གཞེན་སྐུལ་དང་སྨོན་འདུན་བཅས་པ་རིམ་པས་ངོ་སྤྲོད་དང་འབྲེལ། ད་ལན་བཀའ་ཤག་གི་བསྒྲགས་ཚིག་སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་བཅས་པ་ཡོང་ཆེད་འབོད་སྐུལ་འདི་ལྟར་ཞིག་ཀྱང་གནང་སོང་། ང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་ད་ག་རང་བྱེད་ཀྱི་ཡིན། དེ་ཚོ་གཙིགས་ཆེན་པོ་འཛིན་པའི་ཐོག་ནས་ཨ་ནི་ཅིག་མ་འོངས་པ་གི་ལས་དོན་ག་རེ་བྱས་པ་ཡིན་ནའི་དེ་གས་དེ་ད་ཚགས་ཚུད་པོ་ཡོང་ཡ་གི་ད་གོམ་སྟབས་གསར་པ་ཅིག་རྒྱབ་ཡ་ར་ལེའུ་གསར་པ་ཅིག་བྱེད་ཡ་གི་དེ་བྱེད་ཀྱི་ཡིན། ད་ནང་བཞིན་གྱི་དམངས་གཙོའི་ཀ་བ་གཞན་རྣམ་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་རང་དབང་ཅན་གྱི་སྡེ་ཚན་ཡིན་པ་ཡིན་ནའི་འདྲ་འདུག་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་ཡིན་ནའི་འདྲ་འདུག་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་འདྲ་འདུག་མང་ཚོགས་ནང་ལོགས་ཡིན་པ་ཡིན་ནའི་འདྲ་འདུག་དེ་ནང་བཞིན་བྱས་ནས་དགོངས་པ་བཞེས་བྱས་འདས་པའི་གི་ཉམས་མྱོང་སྐྱོན་ཡོད་པ་དེ་གས་དེ་ང་ཚོ་ཕར་དོར། མ་འོངས་པའི་གི་ཕུགས་རྒྱང་རིང་པོ་ལ་ཕན་པའི་གི་བསམ་བློ་ག་རེ་ཡིན་པ་དེ་གས་དེ་ཡར་བླངས་བྱས། ང་ཚོ་སྤང་བླང་ཚུལ་བཞིན་བྱས་བྱས་ལེའུ་གསར་པ་ཅིག་ཕྱེ་ཡ་ལ་ཡ། འཛིན་སྐྱོང་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་ཞུ་གི་ཡིན་ལ། མང་ཚོགས་ངོས་ནས་དེ་དོན་གནང་རོགས་གནང་ཞེས་ནས་ཞུ་ཡ་གཅིག་དེ་ཡིན། གཞི་རྩའི་དེ་རིང་སྲིད་སྐྱོང་དམ་འབུལ་གྱི་མཛད་སྒོར་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་གདན་ཞུ་ཕུལ་ཡོད་ཀྱང་། ཚོགས་དྲུང་ལས་ཁུངས་ནས་གནད་དོན་དེ་བཞིན་རྒྱུན་ལས་སུ་སྙན་སེང་གིས་བཀའ་བསྡུར་ཞུས་རྗེས། ཚོགས་གཞོན་མཆོག་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཏུ་བཅར་མི་དགོས་པ་གནང་རོགས་ཞེས་བཀའ་ཕེབས་ཡོད་སྐོར་ཡང་གསུངས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདས་པའི་ལོ་གཅིག་དང་ཕྱེད་ཀ་དེའི་ནང་འཛམ་བུ་གླིང་འདིའི་གང་སར་ཁྱོན་འགྲོ་བ་མི་ས་ཡ་གསུམ་དང་ཕྱེད་ཀ་ལྷག་བསད་མཁན་གྱི་ཏོག་དབྱིབས་ནད་དུག་SARS-CoV-2་འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་ནས་ཁྱབ་ལུགས་ཀྱི་རྩོད་གཞི་ཅན་གྱི་གནས་ཚུལ་དེར་གཟའ་འཁོར་འདིར་རྒྱལ་སྤྱི་ནས་དོ་སྣང་ཆེ་རུ་ཕྱིན་སོང་། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་དེའི་ཐད་ལ་ཉི་མ་90འི་ནང་ཚུད་ལ་ཞིབ་འཇུག་གི་སྙན་ཐོ་བཀོད་མངགས་གནང་སོང་། གནས་ཚུལ་དེའི་རྒྱབ་ལྗོངས་དང་ནང་དོན་ཞིག་སྙན་སེང་ཞུ་གི་ཡིན། ཏོག་དབྱིབས་ནད་དུག་SARS-CoV-2་འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་ཞིག་ནས་འཛམ་བུ་གླིང་ལ་ཁྱབ་འཇུག་ཡིན་མིན་གྱི་རྩོད་གཞི་ཅན་གྱི་གནས་ཚུལ་དེར་གཟའ་འཁོར་འདིར་རྒྱལ་སྤྱི་ནས་དོ་སྣང་གཞི་ལྗི་བ་ཞིག་དང་དོ་སྣང་ཆེ་བ་ཞིག་འགོ་ཚུགས་སོང་། ལོ་གཅིག་དང་ཕྱེད་ཀའི་གོང་དུ་རྒྱ་ནག་གི་ཤར་རྒྱུད་གྲོང་ཁྱེར་ཝུ་ཧན་ནས་ཏོག་དབྱིབས་ནད་དུག་གི་རིགས་གསར་པ་ཞིག་གི་སྲོག་སྐྱོན་ཆེ་བའི་འགོས་ནད་ཚབས་ཆེན་པོ་COVID-19་ཞེས་པ་འདི་འཛམ་བུ་གླིང་ལ་ཁྱབ་འགོ་ཚུགས་དུས། ནད་དུག་གསར་པ་འདིའི་འབྱུང་ཁུངས་ནི་མཚོ་ཟས་ཀྱི་སྲོག་ཆགས་ཡང་ན་ཙི་ཙི་སྐམ་པོ་ལྟ་བུའི་རི་དྭགས་དུད་འགྲོ་ནས་མི་ལ་འགོས་ཏེ་མིའི་ཁྲོད་དུ་ཁྱབ་པར་འགྲེལ་བཤད་ཞིག་དང་། ཡང་འགྲེལ་བཤད་གཞན་ཞིག་ལ་ནད་དུག་གསར་པ་འདི་ནི་ཝུ་ཧན་དུ་ནད་དུག་ཕྲ་མོའི་ཐད་ལ་རྒྱ་ནག་གཞུང་གི་བརྟག་དཔྱད་ཁང་ཞིག་ཡོད་པ་དེའི་ནང་དུ་རྒྱ་མིའི་ཚན་རིག་པས་བཟོས་པ་ཞིག་དང་། དེའི་རྗེས་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དེ་ནས་དང་ཐོག་ཝུ་ཧན་ས་གནས་ས་ཐོག་དང་རིང་མིན་འཛམ་བུ་གླིང་ལ་ཁྱབ་ནས་འཛམ་བུ་གླིང་ལ་དཀའ་ངལ་ད་དུང་མཇུག་སྒྲིལ་མེད་པ་དེ་བཟོས་པར་འགྲེལ་བཤད་ཞིག་ཡོད་པ་རེད། འགྲེལ་བཤད་གཉིས་པ་དེ་ལ་རྒྱ་ནག་དམར་ཤོག་གཞུང་གིས་དགག་བྱ་ངོ་རྒོལ་ཧ་ཅང་བྱས་པ་ཞིག་རེད། ཡིན་ནའི་ཏོག་དབྱིབས་ནད་དུག་SARS-CoV-2་འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དུ་བཟོས་ལུགས་དེ་ཨ་མི་རི་ཀའི་སྲིད་འཛིན་གོང་མ་ཊམ་གྱིས་ཀྱང་སྤེལ་བ་ཞིག་དང་ཁོང་གི་ཕྱི་སྲིད་དྲུང་ཆེ་ཕམ་པེ་གིས་ཞིབ་འཇུག་ཞིག་ཕྱི་སྲིད་ལས་ཁུངས་སུ་བཙུགས་པ་ཞིག་བྱུང་ཡོད་པ་རེད། ད་དུང་ནད་དུག་འདི་ནི་མཚོན་ཆའི་ངོ་བོར་རྒྱ་ནག་གཞུང་གིས་བཟོས་པ་ཡིན་ཉེན་མི་ཁ་ཤས་ཀྱིས་བརྗོད་ཡོད་པ་རེད། འོན་ཀྱང་དེ་ལྟར་དང་གོང་ཞུས་ཀྱི་འགྲེལ་བཤད་གཉིས་པ་དེ་ཚོ་ནི་ཇུས་ངན་གྱི་དཀྲོག་གཏམ་རེད་ཞེས་རྒྱ་ནག་གཞུང་དང་ཚན་རིག་པ་ཁག་ཅིག་དང་སྲིད་དོན་པ་ཁག་ཅིག་དང་ད་དུང་བརྒྱུད་ལམ་མང་པོས་བརྗོད་དེ་རྩིས་མེད་བཏང་བ་ཞིག་བྱུང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གོང་མ་ཕམ་པེ་གིས་དབུ་བཙུགས་པའི་ཞིབ་འཇུག་དེ་ཡང་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་འགོ་བསྐྱོན་པ་ཞིག་གཟའ་འཁོར་འདིར་གནས་ཚུལ་ཐོན་སོང་། འོན་ཏེ་དེ་མ་ཐག་ཞིག་ལ་སྲིད་འཛིན་བྷའི་ཌེན་གྱིས་གཟའ་ལྷག་པ་རང་ལ་ཡིག་ཐོག་ནས་བསྒྲགས་གཏམ་ཞིག་དང་བཅས་ཏོག་དབྱིབས་ནད་དུག་SARS-CoV-2་གི་འབྱུང་ཁུངས་རྩད་གཅོད་རྒྱུར། ཨ་རིའི་གསང་བའི་ལྷན་ཁང་ལ་ལས་ཀ་ལྡབ་ཀྱིས་ཤུགས་ཆེ་རུ་བཏང་ནས་ཉི་མ་90འི་ནང་ཚུད་སྲིད་འཛིན་བྷའི་ཌེན་ལ་སྙན་ཐོ་གསར་པ་དགོས་པར་བཀོད་ཁྱབ་གནང་སོང་། འཕྲལ་དུ་རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་སྐྱོན་བརྗོད་ཁ་རྡུང་སྤེལ་སོང་། རྒྱ་མིའི་ཕྱི་སྲིད་ཀྱི་མགྲིན་ཚབ་པས་ཁ་ས་དགག་པའི་ནང་བརྗོད་གསལ་གཅིག་ལ་ཨ་མི་རི་ཀས་ཡ་ལ་བཙུགས་ས་ཞིག་འཚལ་ནས་རྒྱ་ནག་ལ་ཡ་ལ་འཁེལ་བ་དང་མིང་ཆད་བྱུང་བ་ཞིག་གི་གཡོ་ཇུས་བཏང་གི་ཞེས་ཉེས་འཛུགས་སྤེལ་སོང་། ཏོག་དབྱིབས་ནད་དུག་གི་འབྱུང་ཁུངས་དང་ཆགས་རབས་རྩད་ཆོད་རྒྱུ་ནི་ད་ལྟ་དང་མ་འོངས་སུ་ན་ཚ་ཚབས་ཆེན་པོ་འདི་འདྲའི་ཆག་སྒོ་ཟློག་རྒྱུར་འགངས་ཆེན་པོ་རེད་འདུག་ཡིན་ནའི་རྒྱ་ནག་གཞུང་གིས་ད་བར་ནད་དུག་འདིའི་རྩད་གཅོད་ཕྱི་གསལ་ནང་གསལ་དང་རང་དབང་ལྡན་པ་ཞིག་རྒྱལ་སྤྱི་ལ་བྱས་བཅུག་མེད་པ་མ་ཚད། ཏོག་དབྱིབས་ནད་དུག་དེ་ཐོག་མར་རྒྱལ་ཁབ་གཞན་དུ་བྱུང་ནས་རྒྱ་ནག་ལ་ཁྱབ་ལུགས་སོགས་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་ཞིག་རེད། ཡིན་ནའི་འཛམ་གླིང་འཕྲོད་བསྟེན་ཚོགས་པ་དང་རྒྱ་ནག་གཞུང་གི་མིས་ལྷན་དུ་ཞིབ་འཇུག་བྱེད་ལུགས་ཀྱི་སྙན་ཐོ་ཞིག་འདས་པའི་ཕྱི་ཟླ་3པར་ཡོངས་གྲགས་སྤེལ་བའི་ནང་དུ། ཏོག་དབྱིབས་ནད་དུག་SARS-CoV-2་འདི་ཙི་ཙི་སྐམ་པོ་ནས་མི་ལ་ཁྱབ་ཡོད་སྲིད་ལ། བརྟག་དཔྱད་ཁང་ནས་ཕྱིར་ཤོར་ཡོད་སྲིད་པ་རེད་ཞེས་བཀོད་འདུག་གོང་ཞུས་ཀྱི་གནས་ཚུལ་གཉིས་ཀ་ཡིན་སྲིད་པ་ཞིག་ཨ་རིའི་གསང་བའི་ལྷན་ཁང་གི་ཉམས་ཞིབ་བྱུང་བ་གང་ཞིག་ལ་ཏན་ཏན་ཁུངས་སྐྱེལ་རྒྱུའི་དཔང་རྟགས་དམར་དམར་རྗེན་རྗེན་ཆ་ཚང་བ་ཞིག་ཚར་རྒྱུ་ཡིན་པ་གཟའ་ལྷག་པར་སྲིད་འཛིན་བྷའི་ཌེན་གྱིས་བཏོན་པའི་བསྒྲགས་གཏམ་ནང་བསྟན་འདུག་དེ་ནས་ཨ་རིའི་གསང་བའི་ལྷན་ཁང་གི་གསང་བའི་སྙན་ཐོ་ཞིག་གཟའ་འཁོར་འདིར་ཡོངས་གྲགས་བྱུང་བའི་ནང་དུ་ཐོན་པ་ཞིག་ལ། ཝུ་ཧན་དུ་ཡོད་པའི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དེའི་ཉམས་ཞིབ་ལས་བྱེད་པ་གསུམ་ནི་2019ཕྱི་ཟླ་11ནང་དུ་སྨན་ཁང་དུ་སྨན་བཅོས་ལ་སྐྱེལ་དགོས་བྱུང་བ་བཏོན་འདུག་དུས་ཚོད་དེ་ནི་ཝུ་ཧན་དུ་ཏོག་དབྱིབས་ནད་དུག་ཐོག་མར་ཁྱབ་འགོ་ཚུགས་པའི་གོང་ཚོད་དེ་རང་ལ་རེད། གནས་ཚུལ་འདི་ལྟར་ཆགས་དུས་ཏོག་དབྱིབས་ནད་དུག་SARS-CoV-2་འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དུ་བསྐྲུན་པ་ཡིན་མིན་དེ་རྩོད་གཞི་ཅན་ཞིག་ལ་མུ་མཐུད་ཀྱི་འདུག་སྟེ། དེ་ལྟར་ལ་དེ་སྔ་དགག་པ་སྐྱོན་མཁན་གྱི་ཚན་རིག་པ་ཁག་ཅིག་གིས་ཀྱང་དོ་སྣང་གསར་པ་བསྟན་གྱི་འདུག་འདས་པའི་ལོ་གཅིག་དང་ཕྱེད་ཀ་དེའི་ནང་འཛམ་བུ་གླིང་གི་གང་སར་ཁྱོན་མི་ས་ཡ་གསུམ་དང་ཕྱེད་ཀ་ཙམ་བསད་མཁན་གྱི་ཏོག་དབྱིབས་ནད་དུག་གསར་པ་SARS-CoV-2་འདིའི་འབྱུང་ཁུངས་ཀྱི་ཐད་ལ་ཨ་རིའི་གསང་བའི་ལྷན་ཁང་གི་ཉི་མ་90འི་ནང་ཚུད་སྙན་ཐོ་ཞིག་སྲིད་འཛིན་བྷའི་ཌེན་ལ་འབུལ་དགོས་རྒྱུ་དེའི་ནང་དུ་གསང་བ་གནང་དགོས་པ་རིགས་མེད་ཚེ་ཡོངས་གྲགས་གནང་གི་ཡིན་ཞེས་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཁ་སང་རང་གསུངས་སོང་། དཀྱིལ་ཤར་ཁུལ་དུ་ཨི་སི་རེལ་དང་ཕཱ་ལེ་སི་ཐན་བར་གྱི་མེ་འཕེན་མཚམས་འཇོག་དེ་ཡུན་གནས་ཐུབ་པ་མ་ཚད་འཁོན་འཛིང་གཏན་གྱི་སེལ་ཐབས་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་དཀྱིལ་ཤར་ཁུལ་ལ་འཚམས་འདྲི་དང་པོ་དེ་གཟའ་འཁོར་འདིར་གནང་སོང་། དེའི་ནང་དོན་ཞིབ་ཕྲ་གོ་ར་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱི་དཀྱིལ་ཤར་གྱི་འཚམས་གཟིགས་ཐོག་མ་དེ་བཞིན་གྷ་ཛ་གི་ནང་ལ་ཧ་མ་སི་ཡི་མེ་ཤུགས་འཕུར་མདེལ་རྒོལ་རྡུང་ལ། ཨིས་རལ་གྱིས་ཕར་རྒོལ་བྱས་ཏེ་མི་གྲངས་བརྒྱ་སྐོར་འགའ་ཤས་ལ་སྲོག་སྐྱོན་དང་ཁང་ཆེན་མང་པོ་ཞིག་གཏོར་བཤིག་བྱུང་བའི་མཐར། གནས་སྐབས་རིང་མེ་འཕེན་མཚམས་འཇོག་བྱུང་ཙམ་གྱི་རྗེས་ལ་ཕེབས་པ་ཞིག་ཆགས་ཀྱི་ཡོད་པ་རེད། ད་རེས་ཁོང་གིས་ཨིས་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐ་ཡ་ཧུ་དང་པེ་ལེ་སི་ཐན་གྱི་སྲིད་འཛིན་མཱ་ཧмུད་ཨ་བྷཱས་གཉིས་དང་གྲོས་མོལ་གནང་བའི་གནད་དོན་གཙོ་བོ་ནི། ཨི་ཇིབ་ཡུལ་གྱིས་བར་འདུམ་བྱས་པའི་མེ་འཕེན་མཚམས་འཇོག་དེ་ཡུན་གནས་ཐུབ་ཐབས་དང་། གྷ་ཛ་བསྐྱར་གསོ་ལ་རོགས་ཕན་གནང་ཕྱོགས་ཐད་ཡིན་པ་རེད། We know that to prevent a return to violence, ད་ཆ་གོ་སྐབས་འདི་བཟུང་སྟེ་སླར་ཡང་དྲག་སྤྱོད་ལག་བསྟར་མི་འབྱུང་བར་སྔོན་འགོག་གི་ཆེད་དུ་རྒྱ་ཆེ་སའི་དཀའ་རྙོག་དང་གདོང་ལེན་བྱེད་དགོས་པའི་གནད་དོན་ཁག་སེལ་ཐབས་བྱ་རྒྱུ་དེ་ཡིན་པ་ང་ཚོས་ཤེས་ཀྱི་ཡོད། ལས་དོན་དེ་ནི་གྷ་ཛ་ནང་གི་མི་མང་གི་ཚབས་ཆེའི་གནས་སྟངས་ལ་གདོང་ལེན་དང་གྷ་ཛ་བསྐྱར་འཛུགས་བྱས་པའི་ཐོག་ནས་འགོ་བཙུགས་རྒྱུ་རེད། ཨ་མི་རི་ཀས་གྷ་ཛ་ནང་གི་ཞི་བའི་མི་མང་ཚོར་མི་སྤྱོད་བདེ་རྩ་སྒྲུབ་པའི་ནང་ལ་ཧ་མ་སི་འཇིགས་སྐུལ་རུ་ཚོགས་དང་འབྲེལ་གཏུག་བྱེད་མི་དགོས་པ་བྱེད་རྩིས་ཡོད་པ་རེད། ནིའུ་ཡོག་ནང་ཨིས་རལ་གྱི་དོན་གཅོད་ཀྱི་སྐུ་ཚབ་ཟུར་པ་ཨེ་ལོན་ཕིན་ཀཱས་ལྟ་བུས། ཨ་མི་རི་ཀའི་གཞུང་གིས་ཧ་མ་སི་དང་འབྲེལ་བ་མེད་པར་བསྐོར་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་པེ་ལི་སི་ཐན་གྱི་དབང་འཛིན་པར་བརྒྱུད་ནས་ལས་དོན་བྱེད་ཕྱོགས་དེར་དོགས་ཟོན་བྱེད་ཀྱི་ཡོད་པ་རེད། I don't see the mechanism that would allow ཨ་མི་རི་ཀས་པེ་ལི་སི་ཐན་གྱི་དབང་འཛིན་པ་བརྒྱུད་དེ་ཧ་མ་སི་ལ་གཡོ་ཟོལ་བྱེད་པའི་བརྒྱུད་ལམ་ཞིག་ང་ཚོས་མཐོང་གི་མི་འདུག་ཨ་མི་རི་ཀ་དང་ཨིས་རལ་གྱིས་ཧ་མ་སི་ཤོག་ཁག་གི་ལག་པར་མ་དངུལ་གང་འདྲ་ཞིག་ཀྱང་མ་ཐོབ་པའི་སྔོན་འགོག་བྱེད་འདོད་ཡོད་པ་རེད། སྐུ་ཞབས་པིན་ཀཱས་ཡིས་བརྗོད་དོན་ལ། ཉེ་ཆར་འཁོན་འཁྲུག་དྲག་ཟིང་དེའི་སྔོན་ལ། ཁ་ཐར་ཡུལ་གྱིས་ཨིས་རལ་གྱི་ས་མཚམས་བརྒྱུད་དེ། གྷ་ཛ་ཡི་ནང་ལ་ཟླ་རེར་ཨ་སྒོར་ས་ཡ་30་རེ་བཏང་ཡོད་པར། ཨིས་རལ་གྱི་བདེ་སྲུང་མི་སྣས་ཧ་མ་སི་ལ་ཁེ་ཕན་ཡོད་པའི་བྱ་སྤྱོད་དེ་མཚམས་འཇོག་ཡོང་བའི་སྐུལ་མ་ནི་ཨིས་རལ་གྱི་སྲིད་བློན་ནཱ་ཐི་ཡ་ཧུ་ལ་ཡང་ཞུས་ཡོད་ན་ཡང་ད་བར་དོན་འབྲས་སོན་ཡོད་མ་རེད་ཅེས་བརྗོད་འདུག་ད་རེས་ཀྱི་འཚམས་གཟིགས་སྐབས་སུ་དྲུང་ཆེ་བྷི་ལིན་ཁིན་གྱིས་པེ་ལི་སི་ཐན་གྱི་མི་དམངས་ཀྱི་དཔལ་འབྱོར་རོགས་རམ་གྱི་ཆེད་དུ། ཁོང་ནས་ཨ་མི་རི་ཀའི་གྲོས་ཚོགས་ལ་ཨ་སྒོར་ས་ཡ་75་གསོལ་སྩལ་ཡོང་བའི་འབོད་སྐུལ་གནང་གི་ཡིན་ཞེས་གསུངས་འདུག་པ་དེར། པེ་ལི་སི་ཐན་གྱི་གཞུང་གིས་དགའ་བསུ་ཞུས་པ་དང་སྦྲགས། ད་ཆ་ཨ་མི་རི་ཀ་དང་པེ་ལི་སི་ཐན་གཉིས་བར་གྱི་འབྲེལ་ལམ་བསྐྱར་འཛུགས་བྱུང་བར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་གྲོང་ཁྱེར་ཇེ་རུ་སི་ལེམ་ནས་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་རིས་མེག་ལར་གྱིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཨ་མི་རི་ཀའི་ཉེན་རྟོག་སྒྲིག་འཛུགས་ལ་ལེགས་བཅོས་གཏང་རྒྱུའི་ལས་འགུལ་ཞིག་བྱུང་བཞིན་པ་གཟིགས་རོགས་གནང་། ལོ་ལོ་མོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ན་ནིང་ཇོརྗ་ཕ་ལོའིཌ་ཉེན་རྟོག་པའི་དོ་དམ་འོག་སྐར་མ་9་དང་སྐར་ཆ་29འི་ནང་ཚུད་དུ་འདས་གྲོངས་སུ་གྱུར་བའི་རྗེས། འཛམ་གླིང་གང་སར་མི་ས་ཡ་མང་པོས་ཉེན་རྟོག་པའི་བྱ་སྤྱོད་ལ་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཏིན་གྱིས་དུས་བཀག་བཟོས་པར་མ་ལྟོས་པར་ཇོརྗ་ཕ་ལོའིཌ་རྐྱེན་འདས་སུ་གྱུར་ཏེ། ད་ཆ་ལོ་གཅིག་ཧྲིལ་པོ་འཁོར་བའི་རྗེས། ཁོང་གི་མིང་ཐོག་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཉེན་རྟོག་པའི་ལས་དོན་བྱེད་ཕྱོགས་ལ་ལེགས་བཅོས་གཏོང་རྒྱུའི་ཁྲིམས་གཞི་གཏན་འབེབས་གནང་ཐུབ་མེད་ཅིང་། What is important is that གྲོས་གཞི་འདི་སྲིད་འཛིན་བྷའི་ཏིན་གྱི་ཅོག་ཙེའི་སྟེང་དུས་བཀག་བཟོས་པ་ནང་ལྟར་སླེབས་ཐུབ་ཙམ་མ་ཡིན་པར། ཁྲིམས་གཞི་ནང་དོན་ནང་བསྒྲུབ་བྱ་ག་རེ་ཡོད་མེད་གསལ་པོ་བཀོད་རྒྱུ་དེ་གལ་ཆེ་བ་ཡིན། དེ་ལྟར་ཡོང་བ་བྱ་རྒྱུར་ང་ཚོས་འབད་བརྩོན་བྱེད་འཆར་ཡོད། གྲོས་མོལ་བྱ་རྒྱུའི་གནད་དོན་སྙིང་པོ་ནི། ཉེན་རྟོག་པ་ཚོས་སྤྱོད་ཚུལ་ངན་པ་ལག་བསྟར་བྱས་པ་ཁག་ཁྲིམས་ལ་བཀལ་ཆོག་མིན་གྱི་སྐོར་ཡིན། We have been closely engaged. ང་ཚོས་གྲོས་མོལ་བྱེད་མཁན་ཁག་དང་། དེ་བཞིན་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀྱི་འཐུས་མི་ཁག་བཅས་དང་འབྲེལ་མཐུད་བྱེད་ཀྱི་ཡོད། གྲོས་མོལ་བྱེད་མཁན་ཕྱོགས་ཕན་ཚུན་དབར་ཐུན་མོང་གི་གྲོས་འཆམ་ཞིག་ཡོང་ཐབས་སུ་གྲོས་བསྡུར་རིམ་པ་ཁག་བྱ་རྒྱུར་ང་ཚོས་བརྩི་བཀུར་ཞུ་གི་ཡོད། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོས་གནད་དོན་འདིའི་ཐད་གྲོས་འཆམ་ཞིག་ཡོང་ཐབས་སུ། ཉེན་རྟོག་པའི་སྐྱིད་སྡུག་ཚོགས་པའི་ས་ནས་མོས་མཐུན་སོན་ཐབས་གནང་གི་ཡོད་པའི་སྐབས་འདིར། ན་ནིང་ཉེན་རྟོག་པས་ཇོརྗ་ཕ་ལོའིཌ་རྐྱེན་ལམ་དུ་བཏང་སྟེ་ལོ་གཅིག་འཁོར་བའི་དུས་དྲན་ཉིན། ཇོརྗ་ཕ་ལོའིཌ་ཡི་ནང་མི་རྣམས་ཀྱིས་སྲིད་འཛིན་བྷའི་ཌེན་དང་ཐུག་འཕྲད་བྱེད་ཀྱི་ཡོད་པ་རེད། ཇོརྗ་ཕ་ལོའིཌ་ཡི་ནང་མིའི་ཁྲིམས་རྩོད་པས། We don't think that it has to be one against the other. ང་ཚོས་ཕྱོགས་གཅིག་ལ་མི་དགའ་བ་བྱས་པ་ཞིག་གཏན་ནས་མིན། ང་ཚོར་དགོས་རྒྱུ་དེ་ནི་ཉེན་རྟོག་པའི་ལས་ཀ་ཡག་པོ་བྱ་རྒྱུ་དེ་རེད། ང་ཚོར་དྲང་བདེན་བྱེད་མཁན་ཉེན་རྟོག་པ་དགོས་ཀྱི་ཡོད། ཉེན་རྟོག་པས་ཇོརྗ་ཕ་ལོའིཌ་ཡི་མཇིང་པའི་སྒང་ལ་པུས་མོ་བཙུགས་ཏེ་དབུགས་གཏོང་དུ་མ་བཅུག་པར་བསད་པ་ནང་ལྟར་འབྱུང་འགྱུར་མི་ཡོང་བ་བྱ་ཐབས་བྱེད་ཀྱི་ཡོད། ཇོརྗ་ཕ་ལོའིཌ་ཡི་ནང་མི་རྣམས་ད་རེས་གྲོས་ཚོགས་སུ་བསྐྱོད་དེ། ཉེན་རྟོག་པའི་ལས་ཀ་བྱེད་ཕྱོགས་ཀྱི་ཐད་བསྒྱུར་བཅོས་གཏོང་ཐབས་ཀྱི་གྲོས་མོལ་སྣེ་ཁྲིད་གནང་མཁན་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཀོ་རི་བུ་ཁར་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཊིམ་སི་ཀོཊ་གཉིས་དང་ཐུག་འཕྲད་བྱེད་ཀྱི་ཡོད་པ་རེད། I think I should. ངས་བྱས་ན་ངོས་རང་ལ་གདེང་ཚོད་ཡོད་པའི་གནད་དོན་སྐོར་བཤད་དགོས་པ་ཡིན། ང་ལ་གདེང་ཚོད་ཡོད་པ་ནི་ང་ཚོའི་གྲོས་མོལ་ལ་དོན་འབྲས་སོན་པའི་རེ་བ་ཆེ་རུ་འགྲོ་བཞིན་འདུག་གལ་ཏེ་གྲོས་གཞི་གྲོས་འཆར་དེ་གཏན་འབེབས་བྱུང་ཚེ། དེའི་ནང་སྤྱོད་ཚུལ་ངན་པའི་བྱ་སྤྱོད་སྤེལ་མཁན་ཉེན་རྟོག་པའི་ཐོ་གཞུང་ཟུར་འགོད་བྱ་རྒྱུ་དང་། ཉེན་རྟོག་པས་མིའི་སྐེ་བཙིར་མི་ཆོག་པ། དེ་བཞིན་དོགས་གཞི་ཡོད་པའི་མིའི་སྒོ་མ་བརྡུངས་པར་གློ་བུར་ནང་ལ་འཛུལ་མི་ཆོག་པ་སོགས་ཀྱི་བརྗོད་ཚིག་བཀོད་སྲིད་ཀྱི་ཡོད་འདུག་གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་བཅར་འདྲི་ཞུ་གི་ཡིན། བདུན་ཕྲག་འདིའི་རིང་བཞུགས་སྒར་རྡ་རམ་ས་ལ་དང་བདེ་སྐྱིད་གླིང་གཞིས་ཆགས་གཙོས་པའི་རྒྱ་གར་དང་བལ་ཡུལ་དུ་བོད་པ་བཙན་བྱོལ་བའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་ནས་400་མ་ཟིན་ཙམ་ལ་གསར་དུ་འགོས་པ་དང་། ད་དུང་བཞུགས་སྒར་དུ་ཕོ་བྲང་གི་འགྲམ་ལ་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་དུ་ནད་དུག་འདི་ཕོག་མཁན་47་ཙམ་བྱུང་པ་གནས་ཚུལ་འདུག་ཕལ་ཆེ་བར་ནད་རྟགས་མངོན་གསལ་མེད་པ་གསུངས་བཞག་ད་ལོ་གསར་དུ་འོས་འདེམས་བྱུང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པའི་གྲོས་ཚོགས་ཚང་འཛོམས་ནི་ཏོག་དབྱིབས་ནད་དུག་གི་གནས་སྟངས་འདྲ་མིན་ཁག་གིས་རྐྱེན་པས་དུས་ཐོག་ཚོགས་ཐུབ་དང་མ་ཐུབ་ཐེ་ཚོམ་ཆགས་འདུག་ད་དུང་ཁ་སང་ལྔ་པའི་27་ལ་སྤྱི་འཐུས་ཚོགས་གཙོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཚོགས་གཞོན་གྱི་ལས་གནས་ནས་དགོངས་པ་ཞུས་གནང་འདུག་ཉེ་ལམ་གྲོས་ཚོགས་དང་ཁྲིམས་གཞི་སོགས་ཀྱི་གནས་སྟངས་སྔ་ནས་བྱུང་མྱོང་མེད་པ་གསར་པའི་དཀའ་རྙོག་སེལ་ཐབས་ལ་ཚོགས་གཞོན་གྱི་འགན་མུ་མཐུད་ནས་འབྲས་བུ་ཡང་དག་བྱུང་མ་སོང་སོགས་གསུངས་ཏེ་དགོངས་པ་ཞུས་གནང་བཞག་ད་དུང་སྤྱི་འཐུས་ཀྱི་རྒྱུན་ལས་11་ནས་བརྒྱད་ཙམ་གྱིས་དགོངས་པ་ཞུས་གནང་འདུག་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ་ཡོང་།